བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་ཡུལ་གྱི་ནཱ་རོ་པ་རིན་པོ་ཆེ་མཆོག་གཙོས་པའི་གི་སོག་རིགས་གཞོན་སྐྱེས་100་ལྷག་ལ་མཇལ་ཁ་བསྩལ་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་ནག་གཞུང་གིས་བོད་པ་གི་སྤྱི་ཚོགས་ནང་ཁུལ་དཀྲུག་ཡག་གི་གནད་དོན་ཇེ་མང་དུ་འགྲོ་རྒྱུ་ཡིན་དུས། ཁ་གཏད་གདོང་ལེན་ཚུལ་དུ་ཕྱི་གསལ་ནང་གསལ་བྱ་རྒྱུ་གལ་ཆེ་ཡིན་པ་གསུངས་འདུག། བོད་ཀྱི་ཁོར་ཡུག་གི་གནད་འགག་སྐོར་རྒྱལ་སྤྱི་གི་ཁྲོད་གོ་རྟོགས་སྤེལ་རྒྱུ་གལ་གནད་ཆེན་པོ་ཡིན་ཞེས་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་གསུངས་འདུག། དེ་རིང་རབ་བྱུང་17བོད་རྒྱལ་ལོ་2251རབ་གནས་ཆུ་འབྲུག་ལོ་བོད་ཟླ་གི་9པ་ཚེས་14དང་སྤྱི་ལོ་2024ལོ་ཟླ་11གི་ཚེས་12རེས་གཟའ་མིག་དམར་ཉིན་རེད། བོད་ཕྱི་ནང་གཉིས་སུ་བཞུགས་པའི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ། ང་ཆོས་ཅན། བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་ཡུལ་གྱི་ནཱ་རོ་པ་རིན་པོ་ཆེ་མཆོག་གཙོས་པའི་གི་སོག་རིགས་གཞོན་སྐྱེས་100ལྷག་ལ་མཇལ་ཁ་བསྩལ་ཡོད་འདུག། གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། སོག་ཡུལ་གྱི་ནཱ་རོ་རིན་པོ་ཆེ་མཆོག་གིས་སོག་རིགས་གཞོན་སྐྱེས་ཚོར་དེང་རབས་ཀྱི་ཚན་རིག་དང་ནང་པའི་ཆོས་གཉིས་ལ་མཐུན་པའི་ཆ་དང་ལེགས་ཆ་ལེན་རེས་སྣ་མང་ཡོད་པ་གི་ལམ་སྟོན་དང་། ཆོས་དང་ཚན་རིག་ཕན་ཚུན་བགྲོ་གླེང་བརྗེ་རེས་སོགས་ཀྱི་ཐད་དུ་ཕྱག་ལས་ཤུགས་ཆེ་གནང་གི་ཡོད་པས། ད་ལམ་ནཱ་རོ་རིན་པོ་ཆེ་མཆོག་ནས་ཆེད་དུ་སོག་ཡུལ་གྱི་གཞོན་སྐྱེས་ཕོ་མོ་100ལྷག་གི་དབུ་ཁྲིད་དེ་བཞུགས་སྒར་དུ་བཅར་ཡོད་པར། སྤྱི་ཟླ་11པ་གི་ཚེས་པ་11གི་ཉི་མ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་མིའི་དབུ་ཁྲིད་༸གོང་ས་མཆོག་ནས་ཆེད་དམིགས་མཇལ་ཁ་བསྩལ་ཡོད་པས། ཁོང་ཚོ་ཧ་ཅང་དགའ་སྤྲོ་ཆེན་པོ་དང་ནཱ་རོ་རིན་པོ་ཆེ་མཆོག་སོག་རིགས་གཞོན་སྐྱེས་ཀྱི་ཁྲོད་ཆོས་ཚན་ཟུང་འབྲེལ་གྱི་གོ་རྟོགས་སྤེལ་བ་གི་ཕྱག་ལས་འཁྲུག་ཆ་དོད་ཤོས་གནང་མཁན་ཟིག་ཆགས་ཡོད་པ་གི་སྐོར་སོགས་སོག་ཡུལ་གྱི་བླ་མ་ཟླ་བ་ཕུར་བུ་ལགས་ནས་འགྲེལ་བརྗོད་གནང་གི་འདུག། དམིགས་བསལ་གྱིས་དེ་མི་གཞོན་གཞོན་དེ་ཚོ་ལ་ནང་པའི་ངོ་སྤྲོད་དེ་མཉམ་དུ་གི་ཚན་རིག་དང་ནི་དེ་ནང་པ་ནས་ག་འདྲའི་ཆ་མཉམ་དུ་འགྲོ་ཐུབ་ཀྱི་ཡིན་ཙང་འགྲོ་ཐུབ་ཡས་ཀྱི་དེ་འདྲ་བོ་འདྲ་བོ་ཡོད་པ་དེ་གི་འདུ་ཤེས་དགེ་བ་དང་ནི་སོ་སོ་གི་ལས་ཀ་དང་ཚེ་དེ་གི་ལས་ཀ་བྱེད་སྟངས་དང་ནི་ག་འདྲའི་ཕན་ཐོགས་ཡོད་པ་དེ་ལ། དཔེ་དེ་སྐད་གྲགས་ཆེན་པོ་ཆགས་ཀྱི་ཡོད་རེད། ད་དེང་སང་གི་དེ་རིན་པོ་ཆེ་གཞོན་གཞོན་ནང་ཚོ་ལ་ནང་ནས་དེ་རིན་པོ་ཆེ་ཁོང་the most activity person ལ་ཡ་ཆེ་ཐུབ་དེ་འདི་བྱུང་སོང་། དེ་ང་ཚོ་ད་དེ་རིང་ང་ཚོ་དེ་ཚོགས་ཡ་དེ་གཙོ་ཆེ་དེ་Mind Reflection Forum ཟེར་ནས་ཅིག་ཕོ་རམ་ནང་ལ་འདི་སླེབས་ཆེ་དེ་ད་ག་གཡས་གཡོན་དེ་ཟེར་བ་གཡས་གཡོན་དེ་ད་ག་སླེབས་པ་མ་ཡིན་པ་སློབ་སྦྱོང་བྱས་པ། རྣམ་པའི་ཐོག་ལ་དེ་དོ་སྣང་ཆེ་བ་ཆེ་ཐོག་ཡིན་འདུག་དེ་སླེབས་ཡིན། ད་དེ་ཡིན་དེ་དཔེ་སྐྱབས་མགོན་རིན་པོ་ཆེ་ལ་བཅར་ཡ་དེ་ཁོ་ཡག་པོ་བྱས་རག་སོང་། དེ་ད་ལྟ་ང་ཚོ་དཔེ་དགའ་པོ་ཞེ་པོ་བྱུང་སོང་། སོག་ཡུལ་གྱི་གཞོན་སྐྱེས་བུད་མེད་ཚེ་སྐྱིད་ལགས་ནས་གོང་ས་མཆོག་ལ་མཇལ་ཏེ་དགའ་ཚོར་ཤིན་ཏུ་ཆེན་པོ་བྱུང་བ་དང་། མོ་རང་གཞོན་སྐྱེས་ཟིག་ཡིན་པ་གི་ཆ་ནས་ནང་པའི་ཆོས་ངོ་མ་དེ་ཤེས་པ་གི་ཆེད་དུ་བཞུགས་སྒར་ལ་ཆེད་མངགས་ཡོང་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། So I'm on this journey to discover what the really meaning of Buddhism and སོག་ཡུལ་གྱི་མི་མང་བརྒྱ་ཆ་60ལྷག་ནང་པའི་ཆོས་ལ་དད་མོས་གནང་མཁན་ཆགས་ཡོད་ནའང་། ང་རང་གཞོན་སྐྱེས་ཟིག་ཡིན་པ་གི་ཆ་ནས་ནང་ཆོས་ལ་དོ་སྣང་བྱ་དགོས་ཀྱི་ཡོད་མོད། མཐུན་རྐྱེན་མ་ཚང་བ་གི་དཀའ་ངལ་ཡོད་པ་སོགས་ཀྱིས་ནང་པའི་ཆོས་ངོ་མ་དེ་ཤེས་འདོད་ཀྱི་དོན་དུ། སོ་སོ་བཞུགས་སྒར་དུ་ངོ་བཅར་གནང་བ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག་ཅིང་། ཡང་སོག་ཡུལ་ནས་ཡོང་བ་རྒན་ཛུ་རིག་ལགས་ནས་འགྲེལ་བརྗོད་གནང་རྒྱུར། My first impression is very happy. ང་རང་གི་ཐོག་མའི་བག་ཆགས་ནི་ས་གནས་འདི་ཧ་ཅང་མཛེས་སྡུག་ལྡན་པ་དང་ཚོར་སྣང་སྐྱིད་པོ་བྱུང་བ་མ་ཟད། དམིགས་བསལ་གོང་ས་མཆོག་ལ་མཇལ་ཁ་ཞུས་ནས་བརྗོད་མི་ཤེས་པ་གི་དགའ་ཚོར་བྱུང་བ་ངོ་སྤྲོད་གནང་གི་འདུག་ཅིང་། ཡང་སོག་ཡུལ་གྱི་མཇལ་བཅར་བ་སྦག་དི་ཏེ་ལགས་ནས་གོང་ས་མཆོག་ལ་མཇལ་སྐལ་ལྡན་པ་ནི་ཧ་ཅང་རྩ་ཆེན་པོ་དང་སྐལ་བཟང་ཡིན་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། I'm very excited and grateful to meet Dalai Lama today and ང་ཚོ་སོག་ཡུལ་གྱི་མི་100སྐོར་ཟིག་གོང་ས་མཆོག་ལ་མཇལ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པ་ནི་ཧ་ཅང་གི་བཀའ་དྲིན་བསྐྱངས་པ་དང་། ང་ཚོ་ལ་མཚོན་ན་མཇལ་ཁ་འདི་ཧ་ཅང་གི་རྩ་ཆེན་པོར་ཚོར་གི་ཡོད་ཅེས་འགྲེལ་བརྗོད་གནང་སོང་། སོག་པོ་ཧར་ཤ་གི་ཡུལ་ནི་སྔ་མོ་ནས་བོད་ཀྱི་ནང་ཆོས་ལ་དད་མོས་གནང་མཁན་དང་། ལྷག་པར་རྒྱལ་དབང་སྐུ་ཕྲེང་གསུམ་པ་ནས་བཟུང་སྐུ་ཕྲེང་རིམ་བྱོན་དུ་ཐུན་མོང་མ་ཡིན་པ་གི་ཆོས་སྲིད་ཀྱི་འབྲེལ་ལམ་ཟབ་མོ་ཡོད་པས། བར་ལམ་སོག་ཡུལ་གྱི་ནང་གསར་བརྗེ་ལངས་ནས་བསྟན་པ་ལ་ཉམས་ཆག་ཆེན་པོ་ཕྱིན་པར། བོད་མིའི་དབུ་ཁྲིད་གོང་ས་མཆོག་སོག་ཡུལ་གྱི་ནང་ཐེངས་མང་ཆིབས་བསྒྱུར་གྱིས་སོག་པོའི་ནང་བསྟན་པ་སླར་གསོ་གི་དོན་དུ་སྐུ་ངལ་རྒྱ་ཆེ་བསྐྱོན་པ་གི་འབྲས་བུར། དེང་སང་སོག་ཡུལ་གྱི་ནང་དགོན་སྡེ་གྲྭ་ཚང་དང་བླ་སྤྲུལ་དགེ་བཤེས་སོགས་ཧ་ཅང་མང་པོ་ཐོན་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། རྒྱ་ནག་གཞུང་གིས་དངོས་ཤུགས་བརྒྱུད་གསུམ་ནས་བོད་པ་གི་སྤྱི་ཚོགས་ནང་ཁུལ་དཀྲུག་ཡག་གི་གནད་དོན་ཇེ་མང་དུ་འགྲོ་གི་ཡིན་དུས། བོད་མི་ཚོ་གི་ངོས་ནས་ཁ་གཏད་གདོང་ལེན་བྱེད་ཡ་གཙོ་བོ་དེ་ལས་དོན་གང་བྱས་པ་དེ་ཕྱི་གསལ་ནང་གསལ་བྱ་རྒྱུ་གལ་ཆེ་ཡིན་པ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གསུངས་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རྒྱ་གར་བྱང་ཤར་བསྟན་འཛིན་སྒང་བོད་མིའི་གཞིས་ཆགས་དང་འབུམ་སྡེ་ལ་རྟ་དབང་ཤི་ལོང་ས་ལུ་ག་ར་དང་ཀ་ལོན་སྦུག་བཅས་སུ་གཞུང་འབྲེལ་འཚམས་གཟིགས་གནང་གྲུབ་མཚམས། འདི་ཚེས་8ཉིན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་ཕེབས་འབྱོར་གནང་སྐབས། ས་གནས་འགོ་འཛིན་དབུས་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་སྐུ་ཚབ་དང་ས་གནས་མང་ཚོགས་བཅས་ནས་ཕེབས་བསུ་ཞུས་ཡོད་པ་རེད། འདི་ཚེས་9ཉིན་སྲིད་སྐྱོང་མཆོག་སྒང་ཏོག་ཁུལ་གྱི་བོད་པའི་དགོན་སྡེ་ཁག་ལ་གནས་གཟིགས་དང་། ཕྱི་ཚེས་10ཉིན་རྒྱབ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྒང་ཏོག་ཆོལ་གསུམ་ཚོགས་ཁང་དུ་ཁུལ་དེར་གནས་སྡོད་ཁ་ཐོར་བོད་མི་རྣམས་ལ་བཀའ་སློབ་གསུང་བཤད་གནང་སྐབས། ཁོང་གིས་མང་ཚོགས་ལ་ཡང་ནས་ཡང་དུ་བཅར་དགོས་དོན་གཙོ་བོ་ནི། མི་མང་གིས་འོས་འདེམས་བྱས་པའི་ས་མིག་ཞིག་གི་སྒང་ལ་བསྡད་ཡོད་དུས། མི་མང་ལ་ལན་དང་རྩིས་བརྒྱབ་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། ལྷག་པར་དུ་སྤྱི་ཚོགས་དྲ་རྒྱའི་དུས་སྐབས་འདིར་རྒྱ་ནག་གཞུང་ནས་དངོས་ཤུགས་བརྒྱུད་གསུམ་ནས་བོད་པའི་སྤྱི་ཚོགས་ནང་ཁུལ་དཀྲུག་ཡག་གི་གནད་དོན་ཇེ་མང་དུ་འགྲོ་རྒྱུ་ཡིན་དུས། ང་ཚོའི་ངོས་ནས་ཁ་གཏད་བྱེད་ཡག་གཙོ་བོ་དེ་ལས་དོན་གང་བྱས་པ་དེ་ཕྱི་གསལ་ནང་གསལ་བྱ་རྒྱུ་གལ་ཆེ་ཡིན་པ་གསུངས་གནང་སོང་། ང་རང་ཚོ་ད་སྤྱི་ཚོགས་དྲ་རྒྱའི་དུས་ཚོད་འདི་ནང་ལོགས་ལ་གནས་ཚུལ་མང་པོ་ཞེ་པོ་ཅིག་སྤེལ་ཡོང་གི་ཡོད་དུས་ཙམ་པ། གནས་ཚུལ་གཅིག་སོ་སོའི་མོ་བཱའིལ་དེ་ནང་ལ་རག་པ་དང་། ཡང་མིན་ན་མཐོང་བ་དང་གཟིགས་པའི་སྐབས་ལ། ཨ་ནི་གནས་ཚུལ་འདི་ཕྱི་ལོགས་ལ་ཕན་ཐོགས་ཡ་ཅིག་རེད་འདུག་མི་འདུག་འདི་གཅིག་དང་པོ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་འདི་མ་བཞེས་པ་ཡིན་ན་དཀྲོག་གཏམ་རྒྱག་མཁན་འདི། དཀྲོག་གཏམ་རྒྱག་ཡ་གི་རྒྱུ་ཆ་དང་འདི་གའི་ཚང་མ་ལོག་མི་དང་འདི་གའི་ཚང་མ་ལོག་རྒྱ་ནག་གཞུང་གིས་བཀོད་ཇུས་བྱས། ཨ་ནི་དཀྲོག་གཏམ་སྤེལ་ཡ་གི་ལས་འགན་འདི་ང་རང་ཚོས་བྱེད་བསྡད་ཡོད་པའི་བཟོ་ཞིག་འདི་བྱས་པ་ཡིན་ན་ང་ཚོ་རྒྱ་ནག་གཞུང་གི་ལག་ཆ་ཆགས་པ་བཟོ་ཞིག་ད་ང་ཚོ་ལག་ཆ་ཆགས་ཀྱི་འདུག་མི་འདུག་ང་རང་ཚོ་སོ་སོ་སོ་དྲི་བ་བཏང་དགོས་ཡ་གནས་སྟངས་ཤིག་རེད་འདུག་བ། དེ་ཡིན་དུས། དྲ་རྒྱའི་ནང་ཡིན་ནའི་ད་སོ་སོའི་གི་ལག་ཐོགས་ཁ་པར་ནང་ཡང་གནས་ཚུལ་ཅིག་འབྱོར་བའི་སྐབས་ལ་དང་པོ་དེ་བསམ་བློ་ཞིག་བཏང་ནས། དེ་སྤྱི་ཚོགས་ལ་ཕན་ཡ་ཞིག་འདུག་པས་གནོད་ཡ་ཞིག་རེད་འདུག་བསམ་བློ་ཞིག་བཏང་། ཨ་ནི་ཕན་ཡ་ཞིག་པ་ཡིན་ན་བཀྲམ་ན་འགྲིག་གི་རེད་པ། སྤྱི་ཚོགས་ལ་ཕན་ཡ་ཞིག་མི་མང་ག་ཚོད་མང་ན་ཅིག་གིས་མཁྱེན་པ་ཡིན་ནའི་དེ་ཡག་གི་རེད། ད་སྤྱི་ཚོགས་ལ་གནོད་ཡ་ཞིག་པ་ཡིན་ན་ཨ་ནི་སོ་སོ་དེ་ག་རང་ནས་མཚམས་བཞག་པ་ཡིན་ན་ཨ་ནི་གཞན་པ་བཀྲམ་དགོས་ཡ་ཡོད་མ་རེད། དེ་བཞིན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟའི་བཀའ་ཤག་གི་འཛིན་སྐྱོང་ལས་དོན་བྱེད་ཕྱོགས་སྐོར་དང་། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་། བོད་པའི་སྐད་ཡིག་གི་གལ་གནད། དབུ་མའི་ལམ་གྱི་བྱུང་རིམ་ངོ་བོ་དང་སྲིད་བྱུས་སོགས་ཀྱི་ཐད་མང་ཚོགས་ལ་གསལ་བཤད་གནང་ཡོད་པ་མ་ཟད། ཁོང་གིས་མང་ཚོགས་ཀྱི་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་གནང་ཡོད་པ་རེད། ཡང་ད་རེས་སྲིད་སྐྱོང་མཆོག་སྒང་ཏོག་ཏུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པ་དང་བསྟུན། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་ད་རེས་ཨ་རིའི་སྲིད་འཛིན་འོས་བསྡུའི་ནང་ཨ་རིའི་སྤྱི་མཐུན་ཚོགས་པའི་འོས་མི་ཌོ་ནལ་ཊམ་ལ་རྒྱལ་ཁ་ཐོབ་པ་དེས་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚོས་ཨ་རིའི་གཞུང་ཕྱོགས་ནས་བོད་དོན་ལ་རྒྱབ་སྐྱོར་སྔར་ལྷག་ཐོབ་རྒྱུའི་རེ་བ་ཇི་ཙམ་གནང་ཆོག་མིན་ཐད་བཅར་འདྲི་ཞུས་པར། ཁོང་གིས་ཨ་མི་རི་ཀའི་མི་མང་གི་འདོད་པ་ལ་གུས་བརྩི་དང་། བོད་མི་ཚོའི་ངོས་ནས་ཀྱང་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀར་ནས་རེ་བ་གཅིག་པ་གནང་ཆོག་པ་གསུངས་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། གྲོས་ཚོགས་གོང་འོག་གཉིས་ཀ་རེད། ཨ་ནི་ཆབ་སྲིད་ཚོགས་པ་གཉིས་ཀའི་ངོས་ནས་ད་ལྟ་བར་དུ་ཅིག་བོད་དོན་རྒྱབ་སྐྱོར་ཡག་ཐག་ཆོད་འདྲ་པོ་ཅིག་ཡོང་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་མི་ཨ་མི་རི་ཀ་དམངས་གཙོ་རེད་བ། དམངས་གཙོ་ཡིན་དུས་མི་མང་གིས་སུ་བདམས་པ་ཡིན་ནའི་དེ་ལ་ཡ། ཨ་ནི་ང་ཚོས་ག་རེ་ཟེར་དགོས་རེད། དེ་ཨ་མི་རི་ཀའི་གི་མི་མང་གི་འདོད་པ་ལ་ཡ་གུས་བརྩི་ཞུ་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་མི་རི་ཀའི་མི་མང་གིས་སུ་བདམས་ཀྱི་ཡོད་པ་ཡིན་ནའི་ཁོ་བདམས་པ་རེད། དེ་ཡིན་དུས་མང་གཙོ་ཚོགས་པ་གི་སྲིད་འཛིན་གནང་པའི་སྐབས་ལ་ཡིན་ནའི་རེད། གྲོས་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ད་ལྟ་ང་ཚོ་དེ་Resolve Tibet Act བཞིན་དེ་བོད་རྒྱའི་དཀའ་རྙོག་སེལ་ཡག་གི་ཁྲིམས་ཡིག་དེ་གཏན་འབེབས་བྱེད་ཐུབ་པ་བྱུང་བ་རེད། དེའི་སྔོན་ལ་ཊམ་སྲིད་འཛིན་གནང་པའི་སྐབས་ལ་ཡིན་པ་ཡིན་ནའི་གྲོས་ཚོགས་གོང་འོག་གཉིས་དང་ཐུན་མོང་བྱས་རྗེས་ག་ད་2018 19དུ་བ་ཅིག་ལ་ཡ་RATA Act དེ་ཁྲིམས་དེ་གཏན་འབེབས་བྱེད་ཐུབ་པ་རེད། དེ་ནས་2020ལོ་ལ་ཡ་2002ཀྱི་ཨ་ནི་ཨ་རི་གི་བོད་ཐོག་ལ་འཛིན་པའི་སྲིད་བྱུས་དེ་སྒང་ལ་བསྐྱར་ཞིབ་བསྐྱར་བཅོས་བྱས་པ་རེད། རྒྱལ་བ་རིན་པོ་ཆེ་ཡང་སྲིད་ཀྱི་དང་འབྲེལ་བ་ཡོད་པ་དེ་ཚོའི་ཐོག་ལ་ཊམ་གྱིས་སོའི་བརྒྱབ་བྱས་ཁོ་ཁྲིམས་ཆགས་ཡོད་རེད་པ། དེ་བཞིན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་རེས་རྒྱ་གར་བྱང་ཤར་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་ཡག་པོ་དང་ཕན་ཐོགས་ཆེན་པོ་བྱུང་ཡོད་པ་གསུང་གི་འདུག་ང་ཚོའི་དམིགས་ཡུལ་དེ་བོད་མིའི་སྒྲིག་འཛུགས་དང་མི་མང་བར་འབྲེལ་བ་དམ་ཟབ་བཏང་ཡ་དེ་རེད། དེ་བྱས་ཙང་མི་མང་ཚོས་ཅིག་དགའ་པོ་བྱས་ཚོགས་འདུ་ནང་ཡོང་ཅིག་དྲི་བ་བཏང་ཡ་ཡིན་ནའི་རེད། ང་ཚོ་ཕར་ཚུར་འགྲོ་དུས་ཡིན་ནའི་ག་རེ་འདི་བྱས་ཡོང་དུས་ཙམ་པ་ལ་ཡ་ཨ་ནི་སྤྱི་ཚོགས་ཚགས་ཚུད་ཡོད་པའི་གི་རང་བཞིན་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་རེད། ད་ནང་བཞིན་མི་མང་གི་དགོས་མཁོ་དེ་ཚོ་ང་ཚོ་དངོས་སུ་ཅིག་མཐོང་བྱེད་དུས་ཙམ་པ་ཐག་གཅོད་ཡ་སྟབས་བདེ་བ་འདུག་འོ་དེ་འདྲའི་གི་གནད་དོན་གྱི་ཐོག་ནས་ཕན་ཐོགས་ཆེན་པོ་བྱུང་སོང་། ཡང་ཕྱི་ཚེས་11ཉིན་སྲིད་སྐྱོང་མཆོག་བྱང་འབྲས་ལྗོངས་ཀྱི་གཏུམ་གླང་སྨིན་གྲོལ་གླིང་དགོན་པར་གསར་དུ་བཞེངས་པའི་ཟངས་མདོག་དཔལ་རིའི་དབུ་འབྱེད་མཛད་སྒོར་མཉམ་ཞུགས་གནང་ཡོད་པ་རེད། ཅེས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་པ་གཉིས་ཀྱིས་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་ཉིན་གཉིས་རིང་གི་བོད་དོན་ཞུ་གཏུག་གི་ལས་འགུལ་ཁྲོད། གཙོ་བོ་ཉེ་ཆར་ཨ་མི་རི་ཀ་སྲིད་གཞུང་གིས་བོད་དོན་ཐོག་ཁྲིམས་འཆར་བཏོན་གནང་བ་དེ་དང་འདྲ་བོ་གི་བོད་དོན་ཁྲིམས་འཆར་ཞིག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱིས་ངེས་པར་དུ་བཏོན་གནང་དགོས་པའི་འབོད་སྐུལ་ཞུས་ཡོད་སྐོར། བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་འདུག། རྩ་བའི་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་ཚེ་རིང་ལྷ་མོ་ལགས་རྣམ་པ་གཉིས་ནས་ད་རིང་བོད་དོན་ཞུ་གཏུག་གི་ལས་འགུལ་ཁྲོད། བདུན་ཕྲག་སྔོན་མ་སྤྱི་ཚེས་7ཉིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་ཚོགས་ཁང་ནང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་གི་ཚོགས་གཞོན་ལྕམ་ཇེ་ཁ་སེ་ཏི་ལོ་ཝ་གཙོས་པའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ལྔ་དང་འབྲེལ་ཡོད་ལས་འཛིན་རྣམས་དང་ལྷན་དུ་ཚོགས་འདུ་གནང་ནས། རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་རྩ་མེད་གཏོང་རྒྱུ་གི་ཇུས་ངན་སྤེལ་བཞིན་པའི་སྐོར་དང་། བོད་ཀྱི་ཁོར་ཡུག་གཏོར་བཤིག་ཚབས་ཆེ་གཏོང་དང་གཏོང་བཞིན་པ་སོགས་བོད་ནང་གི་ད་ལྟ་ཛ་དྲག་གི་གནས་སྟངས་སྐོར་ངོ་སྤྲོད་གནང་བ་དང་། དེ་བཞིན་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་པ་ལ། ཁོང་རྣམས་ཀྱིས་མགྲིན་དབྱངས་གཅིག་གྱུར་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་དོན་ཐོག་ད་ལྟ་རྒྱབ་སྐྱོར་གང་ཐུབ་གནང་བཞིན་པ་དང་། འབྱུང་འགྱུར་ཡང་སྔར་ལྷག་རྒྱབ་སྐྱོར་ཤུགས་ཆེ་གཏོང་རྒྱུ་གི་ཞལ་བཞེས་གནང་འདུག། སྤྱི་འཐུས་རྣམ་གཉིས་ནས་ཡང་ཉིན་དེར་སི་ནོབ་སིས་ཞེས་པའི་ཐེབས་རྩ་ཁང་གི་འགན་འཛིན་གཙོས་པའི་ལས་བྱེད་ཁག་ཅིག་དང་ལྷན་མཇལ་འཕྲད་གནང་སྟེ། ཐེབས་རྩ་ཁང་དེ་ནི་རྒྱ་ནག་ཐོག་ཉམས་ཞིབ་གནང་མཁན་གྱི་ལས་ཁུངས་ཤིག་ཡིན་སྟབས། བོད་དོན་ཐོག་ལའང་དོ་སྣང་ཆེན་པོ་གནང་གི་ཡོད་འདུག། སྤྱི་ཚེས་8ཉིན་སྤྱི་འཐུས་རྣམ་གཉིས་ནས་ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རིག་གཞུང་བློན་ཆེན་གཞོན་པ་དང་ཅེཀ་གི་ཕྱི་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ཆོས་དད་རང་མོས་སྡེ་ཚན་གྱི་སྐུ་ཚབ་དང་རྒྱལ་སྤྱིའི་ཆོས་དད་རང་མོས་མཐུན་ཚོགས་ཀྱི་ཚོགས་གཙོ། ཅེཀ་ཕྱི་སྲིད་ལས་ཁུངས་ཀྱི་ཐེ་ཇུས་དང་ཉམས་ཞིབ་སྡེ་ཚན་གྱི་ཉམས་ཞིབ་པ་ཨི་ཝ་ན་གོ་ལོ་ཝ་དང་། ཡང་ཅེཀ་སྤྱི་མཐུན་རྒྱལ་ཁབ་ནང་ཡོད་པའི་ཐའེ་ཝན་གཞུང་ཚབ་ཆེན་མོ་སོགས་དང་མཇལ་འཕྲད་གནང་སྟེ་བོད་དོན་སྐོར་གླེང་སློང་གནང་འདུག། བོད་ཀྱི་ཁོར་ཡུག་གི་གནད་འགག་སྐོར་རྒྱལ་སྤྱི་གི་ཁྲོད་གོ་རྟོགས་སྤེལ་རྒྱུ་གལ་གནད་ཆེན་པོ་ཡིན་ཞེས་བོད་མི་མང་སྤྱི་འཐུས་ཚོགས་གཞོན་བཀྲས་ཁང་སྒྲོལ་མ་ཚེ་རིང་ལགས་ཀྱིས་གསུངས་འདུག། གནས་ཚུལ་འདིའི་སྐོར་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་11ཚེས་8ཉིན་བཞུགས་སྒར་དུ་རྟེན་གཞི་བྱས་པའི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དུ་དུས་ཐུང་གི་འགྲེམས་སྟོན་Rivers of the Sky, Glaciers to Valleys བོད་མཐོ་སྒང་གི་གཙང་པོ་འཁྱགས་རོམ་ནས་ལུང་གཤོང་བར་ཞེས་པའི་བརྗོད་གཞིའི་ཐོག་བོད་ཀྱི་ཁོར་ཡུག་དང་དམིགས་བསལ་མཐོ་སྒང་གི་ཆུ་བོའི་གལ་གནད་སྐོར་གྱི་འགྲེམས་སྟོན་ཞིག་དངོས་སུ་དབུ་འཛུགས་ཞུས་གནང་སོང་བ་དང་། དུས་ཐུང་འགྲེམས་སྟོན་གྱི་དབུ་འབྱེད་དུ་བོད་མི་མང་སྤྱི་འཐུས་ཚོགས་གཞོན་བཀྲས་ཁང་སྒྲོལ་མ་ཚེ་རིང་ལགས་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས། ང་ཚོས་ཕྱི་ལ་བོད་དོན་སྐོར་ནས་དྲིལ་བསྒྲགས་སོགས་མང་དག་ཅིག་བྱེད་ཀྱི་ཡོད་ན་ཡང་། བོད་ཁོར་ཡུག་གི་གལ་གནད་སྐོར་ཕྱི་རྒྱལ་བ་ཚོས་དེ་ཙམ་དོ་སྣང་གནང་གི་མེད་པ་ནི་ནོར་འཁྲུལ་ཞིག་ཡིན་སྟབས། ཐེངས་འདིའི་བོད་མཐོ་སྒང་གི་གཙང་པོའི་སྐོར་དུས་ཐུང་འགྲེམས་སྟོན་བྱས་པ་ནི་ནུས་པ་དང་ལྡན་པ་ཞིག་ཡིན་སྐོར་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། བོད་མཐོ་སྒང་གི་ཨ་ནི་གངས་དང་འཁྱགས་རོམ། ད་ང་ཚོས་ད་Third Pole ཟེར་གྱི་ཡོད་རེད་པ། འཁྱགས་རོམ་46,000ཡོད་ཟེར་གྱི་ཡོད་རེད། འཁྱགས་རོམ་46,000དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཧམ་བཟུང་བྱས་པ་ནས་བཟུང་སྟེ། ཨ་ནི་ད་དེའི་ནང་ལོགས་ལ་ཡ་ད་དཔེ་ཁོ་རང་འདོད་རྔམ་གྱི་ཐོག་ནས་ད་གཏོར་བཅོམ་ཁོར་ཡུག་ལ་ཡ་ག་ཚོད་བཏང་ཡོད་པའི་རྐྱེན་གྱིས། ད་ང་ཚོས་འབྲོག་པ་གནས་སྤོས་བྱེད་ཡས་ད་དེ་ག་ཚང་མ་ལོག་ཁོར་ཡུག་དང་འབྲེལ་བ་ཡོད་དུས་ཙ་ནས། བོད་ཀྱི་ཁོར་ཡུག་བོད་མཐོ་སྒང་གི་གངས་དེ་ག་ཚོད་སྲབ་རུ་ཕྱིན་ཞུ་རུ་ཕྱིན་པ་ཡིན་ནའི་གི་ཨ་ནི་ཡོ་རོབ་ནང་ལོགས་ལ་ཡ་གནམ་གཤིས་ཚ་དྲོད་དེ་ཕར་ཡི་འཕེལ་ཡས་དེ་ཚན་རིག་གིས་བཤད་བཞག་པའི་སྐད་ཆ་རེད། ང་རང་ཚོ་བོད་པས་བཤད་ཀྱི་ཡོད་མ་རེད། ཐེངས་འདིའི་བརྗོད་གཞི་བོད་མཐོ་སྒང་གི་གཙང་པོ་འཁྱགས་རོམ་ནས་ལུང་གཤོང་བར་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་མཁན་པད་མ་དབང་རྒྱལ་ལགས་ནི་ཕྱི་ལོ་1987ནས་2008བར་བོད་ནང་ཐེངས་10ལྷག་བསྐྱོད་རྒྱུ་བྱུང་ཡོད་པ་དང་། ཁོང་ནས་དེ་སྔ་བོད་ནང་ཐོག་མར་བསྐྱོད་སྐབས་རྒྱ་ནག་གཞུང་གིས་བོད་ནང་གི་ནགས་ཚལ་མང་པོ་རྩ་མེད་ཀྱིས་ཤིང་རྣམས་མོ་ཊའི་ནང་འབོར་འདྲེན་བྱེད་པ་སོགས་བོད་ཀྱི་ཁོར་ཡུག་གཏོར་སྐྱོན་བྱེད་བཞིན་པ་གསལ་པོ་མིག་ལམ་དུ་མཐོང་ཡོད་པས། སྐབས་དེར་ཁོང་སེམས་ཀྱིས་མ་བཟོད་པར་འཇར་མ་ནིར་ཕྱིར་ཕེབས་རྗེས་བོད་མཐོ་སྒང་གི་ཁོར་ཡུག་ལ་རྒྱ་ནག་གཞུང་གིས་གཏོར་སྐྱོན་བྱེད་བཞིན་པའི་གནས་སྟངས་སྐོར་གོ་རྟོགས་སྤེལ་ཐབས་ཀྱི་ལས་འགུལ་མང་དག་ཅིག་སྤེལ་འགོ་བཙུགས་ཡོད་པ་སོགས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། གཏོར་བཤིག་བཏང་གི་འདུག་གཏོར་བཤིག་བཏང་གི་འདུག་ལབ་དགོས་རེད། ད་གཏོར་བཤིག་བཏང་གི་འདུག་ཟེར་ན་སྐད་གཅིག་པུ་རྒྱབ་ཕན་མི་ཐོགས་རེད། དེ་ནས་ངས་ཀྱི་ཤིང་བཙུགས་ཡས་ཀྱི་གྲ་སྒྲིག་བྱས་པ་ཡིན། བོད་ལ་ངས་ཤིང་ཏོག་ཙམ་བཙུགས་པ་ཡིན། ཤིང་ཏོག་ཙམ་བཙུགས་པ་ཡིན། དེ་གའི་ང་སྦྱིན་བདག་དང་པོ་དེ་རེད་བ། རྒྱལ་བ་རིན་པོ་ཆེ་རེད། སྐུ་སྒེར་ལས་ཁུངས་ནས་ཕྱག་དངུལ་གནང་སོང་། དེ་ས་ཆ་མཚུར་ཕུ་དགོན་པ་འདུག་བ། ད་ལྟ་རྒྱལ་དབང་ཀརྨ་པ་གདན་ས་བོད་ལ། འོ་དེའི་གདོང་དེ་ལ་ཤིང་བཙུགས་པ་རེད། ཨ་ནི་སྐུ་སྒེར་ལས་ཁུངས་ཕྱག་དངུལ་གནང་རེད། ཕྱག་དངུལ་གནང་བ་རེད། དེ་ནས་བཟུང་ཨ་ནི་འཇར་མན་གཞུང་དང་དེ་ཚོགས་པ་འདྲ་བོ་དེ་སྦྱིན་བདག་ཏོག་ཙམ་མང་རུ་ཕྱིན་ཟེར་བ། ཡང་སྐུ་ཞབས་པད་མ་དབང་རྒྱལ་ལགས་ཀྱིས་མུ་མཐུད་གསུངས་དོན་ལ། དང་པོ་དེ་ཁོ་ཚོ་ཤིང་མར་འཁྱེར་འགྲོ་རེད། དེའི་རྗེས་ལ་གསེར་འཁྱེར་འགྲོ་རེད། ད་དེང་སང་གནམ་གྲུའི་ལམ་ཁ་ནས་ཡོད་རེད། རིའི་ལམ་ཁ་ནས་ཡོད་རེད། ས་ཐོག་ནས་ལམ་ཁ་གཅིག་མ་རེད་གཉིས་མ་རེད་མང་པོ་བཟོས་ཤག་ཧའི་ཝེ། མང་པོ་བཟོས་ཤག་ར། ད་ཚང་མ་མར་ཁྱེར་འགྲོ་གི་རེད། ད་འདི་དཔེ་མ་སྲིད་ད་ཚབས་ཆེན་རེད་ལབ་དགོས་རེད། ངས་གི་རོ། ངས་གི་ཚིག་ཅིག་བེད་སྤྱོད་བྱེད་ཀྱི་ཡོད། རྒྱ་མི་ཁོ་རང་རྒྱ་ནག་ལབ་ཀྱི་རེད་བ། རྐུན་མ་ནག་པོ་ལབ་ཀྱི་རེད། ཇག་པ་དམར་པོ་ལབ། ཇག་པ་དམར་པོ་ཟེར་ན་དེ་Communist Party། ཨོ། ངས་ཁོ་ཚོ་ཇག་པ་རེད། རྐུན་མ་རེད། ང་རང་འདི་འདྲའི་བསམ་ཚུལ་ཞིག་ཡོད། ད་འདི་ངས་ད་ག་སོ་ཚིག་སྐམ་པོ་གི་ལབ་རྒྱུ་མ་རེད། ཁོ་ཚོས་ང་ཚོའི་ཅ་ལག་དེ་གི་ཚང་མ་མར་ཁྱེར་འགྲོ་དགོས་རེད་བ། སྐུ་ཞབས་པད་མ་དབང་རྒྱལ་ལགས་ནས་དེ་སྔ་2000་ལོར་བོད་ནང་རྟེན་གཞི་བྱས་པའི་ཀརྨ་ཞྭ་ནག་པའི་སྟོད་ལུང་མཚུར་ཕུ་དགོན་པའི་ནང་ཤིང་འདེབས་འཛུགས་ཀྱི་ལས་གཞི་སྤེལ་གནང་ཡོད་པ། དེའི་ཐད་ཏཱ་ལའི་བླ་མའི་དགེ་རྩ་ཁང་ནས་རྒྱབ་སྐྱོར་གནང་ཡོད་པ་དང་། མ་ཟད་འཇར་མ་ནིའི་སྲིད་བློན་སྐུ་ཞབས་ཇོ་ཧ་ནེས་རའོ་ལགས་ནས་ཁོང་གི་ལས་གཞི་དེའི་ཐོག་རྒྱབ་སྐྱོར་མཚོན་ཆེད་དུ་ལོ་དེའི་ནང་ཤུག་པ་ཞིག་འདེབས་འཛུགས་གནང་ཡོད་པ་རེད་འདུག་རྩ་བའི་བོད་མཐོ་སྒང་གི་གཙང་པོ་འཁྱགས་རོམ་ནས་ལུང་གཤོང་བར་ཞེས་པའི་དུས་ཐུང་གི་འགྲེམས་སྟོན་དེ་བཞིན་ཟླ་བ་གསུམ་རིང་སྤེལ་རྒྱུ་ཡིན་པ་དང་། འགྲེམས་སྟོན་དེའི་རྗེས་བོད་ཀྱི་བུད་མེད་ཅེས་པའི་བརྗོད་གཞིའི་ཐོག་དུས་ཐུང་གི་འགྲེམས་སྟོན་ཞིག་གོ་སྒྲིག་ཞུ་འཆར་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ཨི་ཟན་པ་ཇན་གྱི་རྒྱལ་ས་སྦ་ཁུ་ནང་གོ་ལ་གི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཐབས་ཐད་ཀྱི་COP29་ཞེས་པའི་ཚོགས་འདུ་དེ་བཞིན་རེས་གཟའ་ཟླ་བ་ནས་འགོ་འཛུགས་གནང་ཡོད་པ་དང་། དེའི་ནང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་གཉིས་མཉམ་ཞུགས་གནང་རྒྱུ་ཡིན་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དབང་མོ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བ་ལྟར་ན། ད་རེས་གོང་ཞུས་གོ་ལ་གི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཐབས་ཐད་ཀྱི་COP29་ཞེས་པའི་ཚོགས་འདུ་དང་། ལས་རིམ་ཁག་གི་ཐོག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་གཉིས་ཕེབས་གནང་རྒྱུ་ཡིན་པ་དང་། ཁོང་རྣམ་གཉིས་ནས་བོད་ཀྱི་མཐོ་སྒང་སྲུང་སྐྱོབ་ཡོང་ཐབས་ཀྱི་སྐུལ་འདེད་གནང་རྒྱུ་དང་ཕྱོགས་མཚུངས་ཨེ་ཤ་ཡ་གི་གཙང་ཆུ་གཙོ་བོ་དང་རང་བྱུང་ཐོན་ཁུངས་རྒྱུན་གནས་བྱེད་རྒྱུ་དེའང་གལ་ཆེ་གི་འགན་འཁྲི་ཡིན་པ་གསལ་སྟོན་མཛད་རྒྱུ་དང་། དེ་བཞིན་ཉེ་ཆར་བོད་ནང་བོད་མིས་ངོ་རྒོལ་བྱེད་བཞིན་པའི་སྡེ་དགེ་གི་ཆུ་མཛོད་སྐོར་གྱི་གནད་དོན་སྐོར་ལ་སེམས་འཚབ་ཡོད་པ་གླེང་སློང་གནང་རྒྱུ་ཡིན་པ་སོགས་གསུངས་འདུག་འདས་པའི་ལོ་གཅིག་གི་རིང་ལ་གནམ་གཤིས་ཀྱི་གོད་ཆག་མང་པོ་བྱུང་བའི་རྗེས་ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཚོ་གིས་གནམ་གཤིས་ཀྱི་དཀའ་ངལ་སེལ་ཐབས་ཐད་མ་དངུལ་དགོས་མཁོ་ཡོད་པའི་དགོས་འདུན་བཏོན་རྒྱུ་གསོན་ཤུགས་ཡོད་པ་ལྟར། སྤྱི་ཟླ་11་གི་ཚེས་10་རེས་གཟའ་ཟླ་བ་ཉིན་ནས་སྤྱི་ཚེས་22་བར་ཉིན་12་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ལོ་འཁོར་ཚོགས་ཆེན་འགོ་བཙུགས་པ་དང་ཆབས་ཅིག་ཏུ་ཚོགས་ཞུགས་རྒྱལ་ཁབ་ཚོ་གིས་དཔལ་འབྱོར་དང་ཚོང་འབྲེལ་ཐོག་གྲོས་བསྡུར་གནང་རྒྱུ་གི་གྲ་སྒྲིག་ཡོད་པ་རེད། ད་རེས་རྒྱལ་ས་སྦ་ཁུ་ནང་ལྷན་འཛོམས་གནང་བའི་རྒྱལ་ཁབ་ཁག་གི་སྐུ་ཚབ་ཚོ་གི་ལྷན་ཚོགས་ཀྱི་གྲོས་གཞི་གི་དམིགས་ཡུལ་གཙོ་བོ་ནི། ཡར་རྒྱས་འགྲོ་བཞིན་པའི་རྒྱལ་ཁབ་ཁག་གི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཐབས་ལ་ལོ་གཅིག་ནང་མ་དངུལ་འགྲོ་གྲོན་ཨ་སྒོར་ཐེར་འབུམ་1030་ཚར་གཅིག་གི་གྲོས་མཐུན་ཞིག་འཇོག་ཐུབ་རྒྱུ་གི་རེ་བ་བྱེད་བཞིན་ཡོད་པ་རེད། དམིགས་ཡུལ་ནི་བློ་འཚབ་བྱེད་ཀྱི་དཔལ་འབྱོར་དང་ཐོན་ཁུངས། གཞན་ཡུ་ཀེ་རེན་དང་གྷ་ཟ་ནང་གི་དམག་འཁྲུག་གི་དཀའ་ངལ་ཐོག་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ངོས་ལེན་མི་བྱེད་མཁན་ཌོ་ནལ་ཊམ་ཨ་མི་རི་ཀ་གི་དུས་ཡུན་གཉིས་པ་གི་སྲིད་འཛིན་དུ་བདམས་ཐོན་བྱུང་བ་སོགས་ཀྱི་གནད་དོན་ཁག་ལ་དོ་སྣང་དགོས་ཐབས་གནང་རྒྱུ་ཡིན་པ་རེད་འདུག་སྤྱི་ཟླ་11་གི་ཚེས་8་ནས་ཚེས་10་བར་ཉིན་གྲངས་གསུམ་གྱི་རིང་ཨ་རིའི་ནིའུ་ཡོག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཕུན་ཚོགས་སྡེ་བཞི་ཚོགས་ཁང་དུ་བཀའ་བརྒྱུད་སྨོན་ལམ་ཚོགས་ཐེངས་ལྔ་པ་དེ་ཚོགས་ཡོད་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདིའི་སྐོར་ལ་ཟླ་སྣང་ཐེབས་རྩའི་འགན་འཛིན་བླ་མ་ཚེ་དབང་མཆོག་ལ་བཀའ་འདྲི་ཞུས་པའི་བཀའ་ལན་གསུངས་པའི་སྙིང་དོན་ནི། ཨ་ནི་བཀའ་བརྒྱུད་སྨོན་ལམ་ཆེན་མོ་དེ་རྒྱ་གར་རྡོ་རྗེ་གདན་ལ་ཡ་ད་དཔེ་དེ་ཐེངས་མང་པོ་ཅིག་དེ་འདྲ་བྱས་ནས་ཚོགས་གནང་བ་རེད། ཨ་ནི་དེ་གཙོ་བོ་དེ་དཔལ་རྒྱལ་དབང་ཀརྨ་པ་མཆོག་གིས་ཨ་ནི་ཅིག་ག་ཚོད་ད་མཛད་པ་འཕྲིན་ལས་མང་པོ་ཡོད་པའི་ནང་ནས་དེ་ད་གལ་ཆེ་ཤོས་ཅིག་དེ་འདྲ་བྱས་ནས་ཆགས་བསྡད་ཡོད་རེད། ཨ་ནི་དེ་ཙམ་མ་ཟད་པའི་ད་བཀའ་བརྒྱུད་སྨོན་ལམ་ནི་འཛམ་བུ་གླིང་ཡུལ་གྲུ་མང་པོ་ལ་ཡང་དེ་ནས་ད་ལྟ་བར་དུ་ཚོགས་དང་འཚོགས་བཞིན་པ་རེད། བཀའ་བརྒྱུད་སྨོན་ལམ་གོ་སྒྲིག་ཞུ་ཕྱོགས་ཐད་ནས་ཀྱང་། དཔལ་རྒྱལ་བ་ཀརྨ་པ་མཆོག་གི་བཀའ་དགོངས་བཞིན་ཁོར་ཡུག་ལ་དོ་སྣང་བྱས་ཏེ། སྨོན་ལམ་ཚོགས་པའི་རིང་ཁོར་ཡུག་ལ་གནོད་པའི་ཚོགས་རྫས་དང་། འགྱིག་སྣོད་སོགས་གང་ཐུབ་བེད་སྤྱོད་ཉུང་བ་གཏོང་བར་འབད་བརྩོན་བྱས་ཏེ། ས་གནས་ཀྱི་སྣང་བའི་དད་ལྡན་པ་ཡོངས་ཀྱི་ཆེད་དུ། སྨོན་ལམ་འདི་གོ་སྒྲིག་ཞུས་ཡོད་པའི་སྐོར་གྱི་འགྲེལ་བརྗོད་གནང་སོང་། ཨ་ནི་དེ་ནས་ད་བཀའ་བརྒྱུད་སྨོན་ལམ་ཟེར་ཡ་དེ་ཨ་ནི་མང་པོ་ཅིག་གིས་མཁྱེན་གསལ་རེད། ཨ་ནི་ཅིག་མཚན་དེ་བཀའ་བརྒྱུད་སྨོན་ལམ་ཟེར་ཐོབ་པ་རེད་མ་གཏོགས། རིམ་མིན་གྱི་སྨོན་ལམ་རང་ཆགས་བསྡད་ཡོད་རེད། དེ་ཡིན་དགོས་ཡ་རྒྱུ་མཚན་གང་རེད་ཟེར་ན། རྒྱལ་དབང་ཀརྨ་པ་མཆོག་གིས་ཨ་ནི་ཞལ་འདོན་དེ་ཕྱོགས་སྒྲིག་གནང་ཡོང་དུས། དེ་ནི་འདིའི་ནང་ལ་ཡ། དེ་ནི་གཙོ་དེ་བདག་ཅག་གི་སྟོན་པའི་གི་མཛད་རྣམ་རེད། ཨ་ནི་བསྟོད་པ་རེད། དེ་ཙམ་མ་ཟད་པའི་ཨ་ནི་མདོ་མང་པོ་ཞིག་ དེ་ག་ནང་བཞིན་གྱི་དེ་ནི་འཕགས་བོད་ཀྱི་སྐྱེས་ཆེན་དམ་པའི་ཨ་ནི་ཅིག་ག་ཟེར་རེད། སྨོན་ལམ་རེད། དེ་ཙམ་མ་ཟད་པའི་ཆོས་ལུགས་རིས་མེད་ཀྱི་ཨ་ནི་ཅིག་བླ་བརྒྱུད་ཟེར་ནའི་འདྲ་འདུག་དེ་འདྲའི་གི་གསོལ་འདེབས་རེད། སྨོན་ལམ། ཨ་ནི་ལམ་རིམ་གྱི་སྨོན་ལམ། ད་ལམ་རིམ་འདི་ས་དགེ་བཀའ་རྙིང་ཚང་མ་ལ་ཡོད་པ་ཡིན་དུས། ཨ་ནི་ལམ་རིམ་གྱི་སྨོན་ལམ་ལ་སོགས་པ། ད་མདོར་ན་དེའི་ནང་ལ་ཡ་ཅིག་ག་ཟེར་རེད། ཅིག་མ་ཚང་བ་མེད་པ། ཡང་ནིའུ་ཡོག་ཏུ་འཚོགས་བཞིན་པའི་བཀའ་བརྒྱུད་སྨོན་ལམ་གྱི་ཉིན་མཐའ་མ་གཉིས་ལ། དམིགས་བསལ་ཀརྨ་པ་རིག་པའི་རྡོ་རྗེའི་དགོངས་རྫོགས། རྗེས་དྲན་བླ་མ་མཆོད་པའི་ཚོགས་འབུལ་འབུལ་རྒྱུ་དང་། དེ་བཞིན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཕྱྭའི་ཞབས་རིམ་གསུང་བསྒྱུར་གྱི་གོ་སྒྲིག་ཞུས་ཡོད་པའི་སྐོར་བཅས་གསུངས་གནང་སོང་། ཡོད་པ་རེད། དེ་ནང་ནས་ད་ཧི་མ་ལ་ཡ་གི་ཨ་ནི་ཅིག་ག་ཟེར་རེད། ད་ཆོས་གྲོགས་ཨ་ནི་མང་པོ་ཅིག་དེ་ལ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཨ་ནི་ཅིག་ནང་ཆོས་ལ་དོ་སྣང་བྱེད་མཁན་མང་པོ་ཅིག་ས་ཆ་དེ་ལ་ཡོད་པ་ཡིན་དུས། དེ་ལ་ཡང་སྨོན་ལམ་དེ་གལ་ཆེན་པོ་ཡིན་པ་དང་། དེ་མ་ཟད་ཨ་ནི་སྨོན་ལམ་མ་ཚུགས་པའི་སྔོན་ལ་ཡང་མི་མང་པོ་ཅིག་གིས་ཨ་ནི་ནིའུ་ཡོག་ལ་སྨོན་ལམ་དགོས་ཀྱི་འདུག་ཟེར། ང་ལ་ཡང་དེ་འདྲ་བྱས་ནས་ཚུགས་དགོས་ཀྱི་འདུག་ཟེར་འབོད་སྐུལ་གནང་བའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་སྨོན་ལམ་དེ་ད་ལྟ་རྡོ་རྗེ་གདན་གྱི་སྨོན་ལམ་ཆེན་མོའི་གི་སྤྱི་ཁྱབ་འགན་འཛིན་བླ་མ་ཀརྨ་ཆོས་གྲགས་ལགས་ལ་དེ་འདྲ་བྱས་ནས་འབྲེལ་བ་ཞུས། ཁོང་གིས་འདི་གལ་ཆེན་པོ་འདུག་འགྲིག་གི་འདུག་གསུངས། དེའི་རྗེས་ལ་རྒྱལ་དབང་ཀརྨ་པ་མཆོག་ལ་ཡང་སྙན་སེང་ཞུས་ནས་དེ་ཡག་པོ་འདུག་གསུངས་ནས། ང་ཚོ་ད་ལྟ་བར་དུ་དེ་འདྲ་བྱས་ནས་སྨོན་ལམ་དེ་འདྲ་བྱས་ནས་འགྲོ་བཞིན་པ་རེད། བཀའ་བརྒྱུད་སྨོན་ལམ་དེ་གཙོ་བོ་རྒྱ་གར་རྡོ་རྗེ་གདན་གཙོ་བོ་གྱུར་པའི་ས་གནས་ཁག་མང་བོའི་ནང་དུ་འཚོགས་ཀྱི་ཡོད་པ་ལྟར། ཨ་རིའི་ནིའུ་ཡོག་ཏུ་བཀའ་བརྒྱུད་སྨོན་ལམ་ཚོགས་པ་འདི་ནི་ཐེངས་ལྔ་པ་དེ་ཆགས་ཡོད་པ་རེད་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། འབྲས་ལྗོངས་ནང་གི་མི་རིགས་ཚང་མ་ཤ་དང་སེན་མོ་ལྟར་འཆམ་མཐུན་ངང་གནས་ཀྱི་ཡོད་པ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་པྲ་མ་སེང་ཏ་མང་མཆོག་གིས་ཨོ་རྒྱན་སྨིན་གྲོལ་གླིང་དགོན་པ་ལ་གསར་དུ་བཞེངས་པའི་ཟངས་མདོག་དཔལ་རིའི་དབུ་འབྱེད་ཀྱི་མཛད་སྒོ་ཐོག་གསུངས་འདུག་གནས་ཚུལ་འདིའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ཚེས་11ཉིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་རྒྱང་ཐག་ཀི་ལོ་མི་ཊར་30ཙམ་ཆགས་པའི་བྱང་འབྲས་ལྗོངས་གཏུམ་ལུང་སྨིན་གྲོལ་གླིང་དགོན་པར་གསར་དུ་བཞེངས་པའི་ཟངས་མདོག་དཔལ་རིའི་དབུ་འབྱེད་ཀྱི་མཛད་སྒོ་ཞིག་ཚོགས་གནང་སོང་། དབུ་འབྱེད་མཛད་སྒོའི་ཐོག་སྐྱབས་རྗེ་གོ་འཇོ་ཁོ་ཁྱིམ་རིན་པོ་ཆེ་མཆོག་གིས་དབུས་པའི་སྐུ་མགྲོན་གཙོ་བོ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་ལགས་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་དང་། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས། སྤྱི་འཐུས་རྒྱུན་ལས་རྣམ་པ། གཞན་མངའ་སྡེ་གཞུང་གི་བློན་ཆེན་དང་གནད་ཡོད་མི་སྣ་ཁག་ས་གནས་ཀྱི་དགོན་སྡེ་ཁག་དང་ཚོགས་པ་ཁག་གི་སྐུ་ཚབ་དང་། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་སྦྱིན་བདག་དང་སྐུ་མགྲོན་རྣམ་པ། སེར་སྐྱ་མང་ཚོགས་བཅས་མཉམ་ཞུགས་གནང་ཡོད་པ་རེད། སྐབས་དེར་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་ཏ་མང་ལགས་ཀྱིས། र आज हामी साँच्चै नै सिक्किमवासीहरू साँच्चै नै हामी भाग्यमानी छौँ, किनभने एकै साथमा एकै ठाउँमा यति धेरै परम पावन रिम्बुचीहरूको दर्शन पाउनु, उहाँहरूको आशीर्वाद पाउनु सबभन्दा ठुलो कुरो हो। སྐྱབས་རྗེ་གོ་འཇོ་ཁོ་ཁྱིམ་རིན་པོ་ཆེ་མཆོག་ནས་མངའ་སྡེའི་ནང་གི་ཡུལ་མི་ཚོའི་ཆེད་དུ་སློབ་དཔོན་ཐུགས་རྗེ་ཅན་གྱི་ཞིང་ཁམས་ཟངས་མདོག་དཔལ་རི་གསར་བཞེངས་གནང་བར་མངའ་སྡེ་གཞུང་མང་གཉིས་ཀྱི་ངོས་ནས་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ཁོང་གིས་ས་གནས་གཞུང་གི་ངོས་ནས་དགོན་པ་གསར་བཞེངས་ཆེད་དུ་དམིགས་བསལ་རོགས་སྐྱོར་གནང་རྒྱུའི་གོ་སྐབས་ཐོབ་མེད་པ་དང་། ད་རེས་འདི་གར་ས་གནས་སུ་བླ་ཆེན་དང་སྤྲུལ་པའི་སྐུ་མང་དག་ཞིག་ཕེབས་ནས་བྱིན་རླབས་ཐོབ་པ་དེ་ང་ཚོ་འབྲས་ལྗོངས་མི་མང་ཚང་མ་བསོད་ནམས་ཆེན་པོ་དང་སྐལ་པ་བཟང་པོ་བྱུང་སོང་ཞེས་དང་། འབྲས་ལྗོངས་ནང་གི་མི་རིགས་སུ་འདྲ་ཞིག་ཡིན་རུང་། ཆོས་ལུགས་གང་འདྲ་ཞིག་ཡིན་རུང་། ང་ཚོ་ཚང་མ་ཤ་དང་སེན་མོ་ལྟར་འཆམ་མཐུན་ངང་གནས་བཞིན་ཡོད་པ་གསུངས་གནང་སོང་། དེ་རྗེས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བརྒྱ་ཕྲག་སྔོན་མའི་དཀྱིལ་དུ་རྒྱ་དམག་གིས་བཙན་འཛུལ་བྱས་ཏེ་བོད་ནང་ལོ་རྒྱུས་སྟེང་བྱུང་མ་མྱོང་བའི་བོད་མི་རིགས་ཆགས་འཇིག་གི་མཚམས་སུ་བསྐྱལ་ཡོད་ན་ཡང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བསྟན་བདག་བླ་ཆེན་རྣམ་པ་རྒྱ་བལ་འབྲུག་གསུམ་ལ་བཙན་བྱོལ་དུ་ཕེབས་ནས་རང་དབང་ལུང་པར་བསྟན་འགྲོའི་མཛད་འཕྲིན་རྒྱ་ཆེར་བསྐྱངས་པ་ལ་བརྟེན་ནས་བོད་བརྒྱུད་ནང་བསྟན་དེ་བཞིན་འཛམ་གླིང་ཁྱོན་ཡོངས་སུ་དར་ཁྱབ་འགྲོ་བཞིན་ཡོད་པ་གསུངས་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བསྟན་བདག་བླ་ཆེན་རྣམ་པ་རྒྱ་བལ་འབྲུག་གསུམ་སོགས་ལ་བཙན་བྱོལ་དུ་ཕེབས་ཏེ། རང་དབང་ལུང་པར་བསྟན་འགྲོའི་མཛད་འཕྲིན་རྒྱ་ཆེར་བསྐྱངས་པའི་བྱིན་མཐུ་ལ་བརྟེན་ནས། ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ། ནང་པའི་རིག་གཞུང་གི་ཡོན་ཏན་གྱིས་རབ་ཏུ་ཕྱུག་པའི་བོད་བརྒྱུད་ནང་བསྟན་འདི་ད་ཆ་འཛམ་གླིང་ཁྱོན་དུ་གསོན་ཤུགས་ལྡན་པའི་ཐོག་ནས་དར་ཁྱབ་འགྲོ་བཞིན་པ་མཐོང་ཆོས་སུ་གྱུར་ཡོད། ཡང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ཀྱིས་ད་རིང་གི་དུས་ཚིགས་དེ་བཞིན་དམིགས་བསལ་ཁྱད་པར་བ་ཞིག་ཆགས་ཀྱི་ཡོད་པ་དང་། ལྷག་པར་དུ་བལ་ཡུལ་འབྲས་མོ་ལྗོངས་ཀྱི་གནས་ཁྱད་པར་ཅན་འདིར་འདི་ལྟ་བུའི་ཟངས་མདོག་དཔལ་རི་ཞིག་བཞེངས་ཐུབ་པ་དེ་སྐྱབས་རྗེ་ཁོ་ཁྱིམ་རིན་པོ་ཆེ་མཆོག་གི་ཐུགས་རྗེའི་བཀའ་དྲིན་དང་། ཟངས་མདོག་དཔལ་རི་དེ་བཞིན་བོད་བསྟན་སྲིད་སྤྱི་དང་། ལྷག་པར་དུ་ཧི་མ་ལ་ཡའི་ཁུལ་དུ་གནས་པའི་སྐྱེ་འགྲོ་ཚང་མར་ཕན་ཐོགས་ཆེན་པོ་ཡོང་ངེས་ཡིན་པ་གསུངས་གནང་སོང་། ང་ཚོ་དེ་རིང་ཟངས་མདོག་དཔལ་རི་འདི་འདྲའི་བཞེངས། དེ་འདྲའི་གྲུབ་པ་དེ་བོད་བསྟན་སྲིད་རེད། ཧི་མ་ལ་ཡ་ རི་རྒྱུད་དུ་གནས་པའི་གི་སྐྱེ་བོ་ཕོ་མོ་ལོ་ལ་ཡང་ཕན་ཐོགས་རླབས་ཆེན་བྱུང་བ་ཡིན་ཏེ། ད་ང་ཚོ་སྐྱེ་འགྲོ་གི་བསོད་ནམས་ཀྱི་རྟེན་ཞིང་མཆོག་དེ་འདྲས་ཀྱི་གལ་ཆེན་པོ་ཅིག་ད་འབྲས་ལྗོངས་ལ་བྱུང་ཐུབ་པ་དེ་ཧ་ཅང་གི་ད་ང་ཚོ་བཀའ་དྲིན་ཆེན་པོ་ཆགས་བསྡད་རེད། ད་གིན་དགེ་འདུན་བླ་མ་གིས་གསུངས་པ་ནང་བཞིན་རེད། ད་གཙོ་བོ་སྐྱབས་རྗེ་མཁན་ཆེན་རིན་པོ་ཆེ་མཆོག་གི་དེ་འདྲའི་མཛད་པ་འཕྲིན་ལས་ལ་བརྟེན་ནས་བྱུང་བ་ཡིན་ཏེ། ཨ་ནི་ང་རང་ཚོ་འབྲས་ལྗོངས་རེད། དེ་ང་ཚོ་ནང་ཆོས་གནང་མཁན་རེད། ཚང་མའི་ཐོག་ནས་ད་རིན་པོ་ཆེ་གི་བཀའ་དྲིན་རྗེས་སུ་དྲན་གཅིག་དང་། ཨ་ནི་ད་ནང་བཞིན་གྱི་ད་ང་རང་ཚོ་རྟེན་འབྲེལ་གྱི་བྱ་བ་ཐམས་ཅད་དེ་ཀྱི་བསོད་ནམས་ཀྱི་རྒྱུ་ལ་བརྟེན་ནས་བྱུང་དགོས་རེད། བསོད་ནམས་བསགས་ཡ་དེ་གལ་ཆེན་པོ་ཆགས་བསྡད་རེད། དེ་ཡིན་དུས་ཨ་ནི་བསོད་ནམས་བསགས་པའི་དུས་ཚོད་དང་ཨ་ནི་དེའི་རྗེས་སུ་ང་རང་ཚོ་གི་འབྲེལ་བ་ཡོད་ཀྱང་ཚང་མ་ལོ་ལ་ཡང་བསྔོ་བ་སྨོན་ལམ་གནང་ཐུབ་དགོས་ཡ་དེ། ད་ཆོས་ཟེར་ཡ་དེ་ཁོ་ཆོས་བརྒྱུད་ནས་འགྲོ་མ་ཐུབ་ན་འོ་ཆོས་ཀྱི་ཉེས་པ་ཆེན་པོ་ཅིག་ཡོང་བ་ཡིན་ཏེ། ཨ་ནི་ང་རང་ཚོ་དེ་རིང་འབྲེལ་ཐོགས་ཐམས་ཅད་ལ་ཡང་ཨ་ནི་ཅིག་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཡ་གི་ང་ཚོ་ཐུགས་སྨོན་ཡག་པོ་ཅིག་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་རེད། ད་ལྟ་གསར་དུ་བཞེངས་པའི་ཟངས་མདོག་དཔལ་རི་དེ་བཞིན་འཛམ་གླིང་ནང་གི་ཟངས་མདོག་དཔལ་རི་ཆེ་ཤོས་དང་སྤུས་དག་ཤོས་ཤིག་ལ་ངོས་འཛིན་བྱེད་བཞིན་ཡོད་པ་དང་། ཟངས་མདོག་དཔལ་རི་དེ་བཞིན་འབྲས་ལྗོངས་སུ་བཞེངས་དགོས་དོན་སྐོར་འོག་མིན་ཨུ་རྒྱན་སྨིན་གྲོལ་གླིང་དགོན་པའི་ལས་དྲུང་བསྟན་སྐྱབས་བླ་མ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། ཨ་ནི་སྨིན་གྲོལ་གླིང་གི་ད་མ་དགོན་གྱི་འདི་ཡ་ཟངས་མདོག་དཔལ་རི་གཅིག་དང་དགོན་པ་བཤད་གྲྭ་བཞེངས་ཐུབ་པ་ཡིན་ན། ཨ་ནི་འདི་ལ་ཡོད་པའི་ང་ཚོའི་དགོན་ལག་དེ་ག་དེ་ལ་ཡང་མ་འོངས་པ་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་བསམ་གཅིག་དང་། ད་ནང་བཞིན་གྱི་འབྲས་ལྗོངས་ཨ་ནི་ཆོས་ལྡན་གྱི་ཞིང་ཁམས་ཡིན་པ་སོང་ཙང་། ཨ་ནི་འབྲས་ལྗོངས་ཁོ་རང་ཚོར་ཡིན་ན་ཆོས་མཆོད་པ་བྱེད་ས་སྐོར་ར་བྱེད་ས། ད་ནང་བཞིན་གྱི་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་འདི་ཨ་ནི་མི་ཉམས་གོང་འཕེལ་དང་། ད་ནང་བཞིན་གྱི་རྒྱུན་འཛིན་ཡོང་ཡག་གི་ད་དམིགས་ཡུལ་རྒྱ་ཆེན་པོ་གཅིག་ལ་ཡ་བཟུང་བྱས་ཨ་ནི་སྐྱབས་རྗེ་མཁན་ཆེན་རིན་པོ་ཆེ་གིས་འདི་གནང་བ་རེད་ཅེས་ཞུ་ཡ་ཡིན། ཨུ་རྒྱན་སྨིན་གྲོལ་གླིང་དགོན་པར་གསར་དུ་བཞེངས་པའི་ཟངས་མདོག་དཔལ་རིའི་དབུ་འབྱེད་ཀྱི་མཛད་སྒོའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་བརྩེ་བ་ཆེན་པོས་གསུང་འཕྲིན་དང་རྟེན་འབྲེལ་གྱི་ཚུལ་དུ་མཇལ་དར་དང་གསུང་བཏུས་གནས་ཆུང་དགེ་བཤེས་རྡོ་རྗེ་ལགས་ནས་སྐྱབས་རྗེ་གོ་འཇོ་ཁོ་ཁྱིམ་རིན་པོ་ཆེ་མཆོག་ལ་འབུལ་གནང་སོང་། བྱང་འབྲས་ལྗོངས་གཏུམ་ལུང་སྨིན་གྲོལ་གླིང་དགོན་པ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་མི་རྐང་འཁོར་ཐོག་ལས་འགུལ་སྤེལ་གནང་མཁན་འཇམ་དབྱངས་བསྟན་འཛིན་ལགས་ཀྱིས་རྒྱ་གར་མི་མང་ལ་བོད་དེ་རྒྱ་གར་གྱི་སྲུང་སྐྱོབ་ཆེད་གལ་གནད་ཆེན་པོ་ཡིན་པ་གི་བརྡ་ལན་སྤྲད་རྒྱུ་དེ་གལ་ཆེན་ཡིན་པ་གི་སྐོར་བརྗོད་པ། རྒྱ་གར་གྱི་ANIཞེས་པ་གི་གསར་འགྱུར་ལས་ཁུངས་ཀྱིས་ཕྱི་ཚེས་14ཉིན་གནས་ཚུལ་བསྟན་འདུག། དེ་ཡང་བོད་དོན་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་སྤེལ་གནང་མཁན་འཇམ་དབྱངས་བསྟན་འཛིན་ལགས་ཕྱི་ཚེས་14ཉིན་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་དུ་འབྱོར་གནང་ཡོད་པ་དང་། ཁོང་གིས་ད་ཐེངས་ཀྱི་བོད་དོན་གོ་རྟོགས་སྤེལ་ཆེད་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་འདི་ལོ་གི་སྤྱི་ཟླ་9པ་གི་ཚེས་27ཉིན་མོན་རྟ་དབང་ནས་འགོ་འཛུགས་གནང་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་མཇུག་སྒྲིལ་གནང་རྒྱུ་ཡིན་པ་རེད་འདུག། ཁོང་གིས་གོང་ཞུས་རྒྱ་གར་གྱི་གསར་འགྱུར་ལས་ཁུངས་དེར་རྒྱ་གར་མི་མང་གིས་བོད་ཀྱི་གནད་དོན་ཤེས་རྟོགས་ཐུབ་རྒྱུ་དེ་གལ་གནད་ཆེན་པོ་ཡིན་པའི་སྐོར་དང་། རྒྱ་ནག་གིས་བོད་ཀྱི་རིག་གཞུང་རྩ་མེད་བཟོ་གི་ཡོད་པ་དང་། བོད་ཕྲུག་ཚོ་རྒྱ་མི་རིགས་བཟོ་ཆེད་རང་གི་ཕ་མ་དང་དགེ་འདུན་ཁག་ནང་མ་བཞག་པར་བཙན་དབང་གིས་དམར་པོ་གི་ལྟ་བ་སློབ་ཁྲིད་བྱེད་ས་གི་སློབ་གྲྭ་ཁག་ནང་ནན་གྱིས་བཅུག་གི་ཡོད་པའི་སྐོར་གསུངས་ཡོད་འདུག། ཁོང་གིས་ད་བར་ཟླ་ངོ་1ལྷག་རིང་རྒྱ་གར་གྱི་འབྲས་ལྗོངས་མངའ་སྡེ་དང་ཨ་སམ་ནོ་བྷང་ག་དང་ཇིང་ཁ་བཅས་པ་ཀི་ལོ་མི་ཊར་2387སྐོར་སྐྱོད་གནང་ཟིན་ཡོད་པ་རེད་འདུག། ཁོང་གིས་ད་ཐེངས་ཀྱི་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་རྒྱ་གར་གྱི་རྒྱལ་ས་ལྡི་ལི་གི་ཇན་ཏར་མན་ཏར་དུ་མཇུག་སྒྲིལ་གནང་བཞིན་པ་རེད་འདུག། ཨ་མི་རི་ཀ་ནང་ཁེ་མ་ལ་ཧ་རིས་ལགས་ཀྱི་སྙན་གྲགས་ཤུགས་ཆེ་ཆགས་པ་དེའི་གི་ཤུགས་རྐྱེན་གྱིས་ཁོ་མོ་གི་ཨ་མའི་གི་ཕ་རྒྱུད་ཀྱི་གྲོང་གསེབ་ཀྱི་ནང་ཆུ་སྲུང་སྐྱོབ་བྱེད་ས་བཙུགས་པ་སོགས་ཀྱི་རོགས་སྐྱོར་གྱི་ལས་གཞི་ཁག་ཅིག་སྤེལ་ཡོད་འདུག། གནས་ཚུལ་འདི་སྐོར་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་ཨ་རིའི་སྲིད་འཛིན་གཞོན་པ་ཀམ་ལ་ཧེ་རིས་ཀྱིས་སྲིད་འཛིན་གཞོན་པའི་འགན་འཁུར་བཞེས་པ་དང་། ལྷག་པར་དུ་ཁོ་མོ་ཨ་རིའི་སྲིད་འཛིན་ཐེངས་47པའི་འགྲན་རྩོད་ནང་ཞུགས་པ་སོགས་ཀྱི་རྐྱེན་པས། ཀམ་ལ་ཧེ་རིས་ཀྱི་སྙན་གྲགས་ཤུགས་ཆེ་ཁྱབ་པ་ལ་བརྟེན་ནས་ཀམ་ལ་ཧེ་རིས་ཀྱི་ཨ་མའི་ཕ་པི་ཝི་གོ་པཱ་ལན་གྱི་གྲོང་གསེབ་ཏུ་ལ་སན་ཏ་པུ་རམ་ཞེས་པ་དེའི་ནང་ཆུ་གསོག་འཇོག་བྱེད་སའི་མཚོ་ཆུང་ཆུང་ཞིག་གི་འཛུགས་སྐྲུན་བྱས་པ་སོགས་ཀྱི་རོགས་སྐྱོར་གྱི་ལས་གཞི་ཁག་ཅིག་སྤེལ་ཡོད་པ་རེད་འདུག། அவங்க கமலா ஹாரிஸ் முன்னாடி வந்து துணை ஜனாதிபதி ஆனதுக்கு பிறகு நமக்கு வந்து சிட்டி யூனியன் பேங்க்லேருந்து நம்ம ஏரி ஒன்று தூர்வாரி கொடுத்தாங்க, 1 கோடி. ཁོང་གིས་གསུང་ཡ་བྱས་ན་ཀམ་ལ་ཧེ་རིས་ཁྱིམ་རྒྱུད་ཀྱི་ནང་མི་རྣམས་དང་ཏུ་ལ་སན་ཏ་པུ་རམ་གྲོང་གསེབ་ཀྱི་མི་མང་ཚོའི་དབར་འབྲེལ་ལམ་དམ་ཟབ་ཡོད་པ་གསུངས་རྗེས་ཀམ་ལ་ཧེ་རིས་ཀྱི་སྙན་གྲགས་ཤུགས་ཆེ་ཁྱབ་པ་དེའི་རྐྱེན་པས། གྲོང་གསེབ་དེར་ཕྱི་ནང་གང་སར་དོ་སྣང་བྱེད་མཁན་ཤུགས་ཆེ་བྱུང་བ་ལ་བརྟེན་ནས། རྒྱ་གར་ཏ་མིལ་ནཱ་ཌུ་མངའ་སྡེ་གཞུང་དང་མངའ་སྡེ་དེའི་ནང་ཡོད་པའི་གྲོང་ཁྱེར་མཉམ་འབྲེལ་དངུལ་ཁང་ཐུན་མོང་ཐོག་ནས་ཏུ་ལ་སན་ཏ་པུ་རམ་དང་བ་ཧིང་ག་ནཱ་ཌུ་གྲོང་གསེབ་གཉིས་ཀྱི་མི་མང་ཚོ་ལ་དགོས་མཁོ་ཆེ་བའི་འཐུང་ཆུ་དང་སོ་ནམ་པ་རྣམས་ལ་ཞིང་ཆུ་འདྲེན་གཏོང་ཆེད། ཧིན་སྒོར་དུང་ཕྱུར་1གི་མ་གནས་ཀྱི་ཆུ་གསོག་འཇོག་གི་མཚོ་ཆུང་ཆུང་ཞིག་གི་ འཛུགས་སྐྲུན་བྱས་ཡོད་པའི་འགྲེལ་བརྗོད་གནང་བྱུང་། ཡང་མཚོ་དེའི་ཉེ་འགྲམ་དུ་ས་ཞིང་འདེབས་ལས་གནང་མཁན་རང་ལོ་67་ལ་སོན་པ་ཞིང་པ་ཨུ་ལ་ཀུ་ནན་དན་ལགས་ཀྱིས་གསུངས་དོན་ལ། கமலா ஹாரிஸே எங்க அவங்க தாத்தா காலத்துலேருந்து இங்கே இருந்தாங்க. இருந்தாலும் இப்போ கமலா ஹாரிஸ் பேண்ட்லேருந்து இது செய்யலை. கவர்மெண்ட் பேண்டில் தான் இவங்க செஞ்சுருக்காங்க. ང་ཚོའི་ལུང་པ་དེ་ནི་ཀམ་ལ་ཧེ་རིས་ཀྱི་སྤོ་བོ་སྐྱེས་སའི་ལུང་པ་ཞིག་ཡིན་པ་རེད། ཀམ་ལ་ཧེ་རིས་ཀྱི་མིང་ཐོག་ནས་རྒྱ་གར་གཞུང་དང་གྲོང་ཁྱེར་མཉམ་འབྲེལ་དངུལ་ཁང་ཐུན་མོང་ཐོག་ནས། ང་ཚོའི་ས་གནས་ཀྱི་མི་མང་ཚོ་ལ་ཕན་ཐོགས་པའི་ཆེད་མཚོ་ཆུང་ཆུང་དེ་བཟོས་པ་རེད། མཚོ་དེ་བེད་སྤྱོད་དང་ཕན་ཐོགས་མིན་དེ་གནམ་ཆུ་ལ་རག་ལས་པ་རེད། ཆར་པ་ཡོད་དུས་ཆུ་གསོག་འཇོག་བྱས་ཏེ་རིམ་པས་བེད་སྤྱོད་ཀྱི་ཕན་ཐོགས་ཆེན་པོ་ཡོད་པ་རེད། ཡིན་ནའི་ཆར་པ་མེད་དུས་བེད་སྤྱོད་མེད་པ་རེད་ཅེས་འགྲེལ་བརྗོད་གནང་བྱུང་། ཡང་ཏུ་ལ་སན་ད་པུ་རམ་གྱི་འགོ་ཁྲིད་ལས་རོགས་ཇེ་ཨེ་སུ་དཱ་ཀར་ལགས་ཀྱིས་མུ་མཐུད་གསུང་ཡ་ལ། நம்ம வந்து பிளாஸ்டிக் இருக்கக்கூடாதுன்னு சொல்லி இந்த துளசேந்திரபுரத்தில் ரெண்டு ஸ்கூலு, கண்ணாரப்பட்டி, இப்படி பையங்காநாடு ஸ்கூலு, இப்படி வந்து எல்லா ஸ்கூல்லையும் நம்ம இங்கே சுத்துப்பட்ட ஒரு ஆறு கிராமத்தில் வந்து ཁོང་གིས་གསུང་ཡ་ལ་སྤྱིར་བཏང་ས་གནས་སུ་གཞུང་གི་རོགས་སྐྱོར་གྱི་ལས་གཞི་མང་པོ་ཞིག་ཡོད་པའི་ནང་ལོགས་ནས་གལ་ཆེ་ཤོས་གཅིག་ནི། ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ལས་གཞི་དེ་ཡིན་དུས། ང་ཚོ་ཀམ་ལ་ཧེ་རིས་ཀྱི་མིང་ཐོག་ནས་ཏུ་ལ་སན་ད་པུ་རམ་དང་པང་ཀེ་ན་ཀྲུ། ས་གནས་གཉིས་ཀྱི་སློབ་གྲྭ་ཁག་དྲུག་གི་སློབ་ཕྲུག་ཚོས་འགྱིག་གི་ཆུ་དམ་བེད་སྤྱོད་བྱེད་རྒྱུའི་ཚབ་ཏུ། དྭངས་ལྕགས་སི་ཊིལ་གྱི་ཆུ་དམ་2500་བགོ་འགྲེམས་བྱས་ཡོད་པའི་འགྲེལ་བརྗོད་གནང་བྱུང་། གཞི་རྩའི་ཀམ་ལ་ཧེ་རིས་ཀྱི་ཨ་མའི་པཱ་ལགས་ཀྱི་ཁྱིམ་རྒྱུད་ཀྱི་གྲོང་གསེབ་ནི་ཏུ་ལ་སན་ད་པུ་རམ་ཡིན་ཀྱང་ད་ལྟའི་ཆར་ཁོང་ཚོའི་ཁྱིམ་རྒྱུད་ཀྱི་ནང་མི་སུ་ཡང་ས་གནས་སུ་བསྡད་ཀྱི་མེད་པ་རེད་འདུག་འོན་ཀྱང་གྲོང་གསེབ་དེའི་མི་མང་ཚོ་དང་ཁྱིམ་ཚང་དེའི་ནང་མི་ཚོའི་བར་བློ་ཐག་ཉེ་པོའི་འབྲེལ་བ་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ཏུ་ལ་སན་ད་པུ་རམ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། དེང་སྐབས་རྒྱ་ནག་གཞུང་འབྲེལ་བརྙན་འཕྲིན་ཁང་གིས་ནུབ་བྱང་གི་ལོ་ཟླ་ཞེས་པའི་མུ་འབྲེལ་བརྙན་འཕྲིན་ཞིག་བསྟན་བཞིན་པ་དེའི་ནང་ཞི་ཅིན་ཕིང་ནི་ཕ་བཟང་གི་བུ་ཡིན་ཚུལ་མངོན་པ་བསྟན་ཡོད་ཀྱང་། གནད་དོན་དབྱེ་ཞིབ་པས་ཀྱིས་དེ་ནི་ཞི་ལ་ངོ་དགའ་དང་དམར་པོ་གི་གདོང་རྒྱུད་རྒྱུན་འཛིན་དེ་ཡོང་ཐབས་ཡིན་ཚུལ་བསྟན་གྱི་ཡོད་པ་བརྗོད་འདུག་ཉེ་ཆར་གྱི་སྤྱི་ཟླ་11གི་ཚེས་5་ནས་བཟུང་རྒྱ་ནག་གཞུང་འབྲེལ་དབུས་བརྙན་འཕྲིན་ལས་ཁུངས་ཀྱིས་ནུབ་བྱང་གི་ལོ་ཟླ་ཞེས་པའི་མུ་འབྲེལ་བརྙན་འཕྲིན་ལེའུ་39་ཅན་ཞིག་བསྟན་བཞིན་པ་དང་། དེའི་ནང་གཙོ་བོ་ཞི་ཅིན་ཕིང་གི་ཕ་ཞི་ཀྲུང་ཞུན་རྒྱ་ནག་ཧྲན་ཞི་ཞིང་ཆེན་གྱི་ཞིང་འབྲོག་ཕལ་པའི་ཁྱིམ་ཚང་ཞིག་ཏུ་སྐྱེས་ཤིང་རིམ་པས་ནུབ་བྱང་ས་ཁུལ་གྱི་རྒྱ་ནག་དམར་ཕྱོགས་ཀྱི་གསར་བརྗེ་གི་འགོ་ཁྲིད་དུ་གྱུར་པའི་མི་ཚེ་གི་ལོ་རྒྱུས་བྲིས་ཏེ། ཞི་ཀྲུང་ཞུན་གྱིས་སྤྱི་ལོ་1927་ལོ་ནས་སྤྱི་ལོ་1952་ལོ་གི་བར་ནུབ་བྱང་ས་ཁུལ་གྱི་ལོ་ངོ་25་རིང་གི་ལོ་རྒྱུས་བྲིས་ཤིང་། ཞི་ཀྲུང་ཞུན་ནི་རྒྱ་ནག་དམར་ཕྱོགས་ཀྱི་ཚད་གཞི་ཅན་གྱི་མི་སྣ་ཡིན་པ་མ་ཟད། མའོ་ཙེ་ཏུང་གི་སྣེ་ཁྲིད་འོག་རྒྱ་ནག་དམར་ཕྱོགས་ཚོགས་པ་གི་མི་སྣ་གནད་འགག་ཅན་ཞིག་ཡིན་པ་མཚོན་འདུག་ཡིན་ནའང་གོང་ཞུས་བརྙན་འཕྲིན་དེ་གི་ནང་ཞི་ཀྲུང་ཞུན་གྱི་ལོ་རྒྱུས་དེ་སྤྱི་ལོ་1952་ལོ་གི་བར་མ་གཏོགས་བྲིས་མེད་ལ། ཞི་ཅིན་ཕིང་ནི་སྤྱི་ལོ་1953་ལོ་ལ་སྐྱེས་ཤིང་། གལ་སྲིད་དེའི་རྗེས་ཀྱི་ལོ་རྒྱུས་འབྲི་དགོས་ན་སྤྱི་ལོ་1962་ལོ་ལ་ཞི་ཀྲུང་ཞུན་ནི་ཏང་ལ་ངོ་རྒོལ་གྱི་ཚོགས་ཁག་ཡིན་ཚུལ་གྱིས་སྤྱི་ལོ་1978་ལོ་གི་བར་བཙོན་དུ་ལོ་ངོ་16་བཅུག་པ་དང་། རིག་གནས་གསར་བརྗེ་ཆེན་མོ་གི་མཇུག་འབྲས་ཀྱིས་བཀའ་བསྟན་ཚིག་དེ་རྒྱ་ནག་དམར་ཤོག་གི་འགོ་ཁྲིད་དུ་གྱུར་བ་དེའང་འབྲི་དགོས་ཆགས་ཀྱི་རེད་ཅེས་བརྗོད་འདུག་ཡང་རྒྱ་ནག་གི་བཀའ་བསྟན་གནད་དོན་གྱི་དབྱེ་ཞིབ་པ་ལིའང་པོ་ཧོང་ནས་སྤྱིར་བཏང་སྤྱི་ལོ་1987་ལོ་ལ་ཏེང་ཞའོ་ཕིང་གཙོས་པའི་ཚོགས་ཁག་ནས་ཧུའུ་ཡའོ་པང་ལ་སྐྱོན་འཛུགས་སྐབས་ཞི་ཀྲུང་ཞུན་ནས་ཁ་གཏད་བྱས་ཏེ་གཏམ་བརྗོད་སྤེལ་བ་ལ་མི་མང་པོ་གིས་ཁོ་ལ་གུས་བརྩི་བྱེད་བཞིན་ཡོད་ཀྱང་། ཕྱོགས་གཞན་ཞིག་ནས་ཁོ་གི་ཚེ་མཇུག་ཏུ་སྤྱི་ལོ་1989་ལོ་ལ་གྲོས་གཞི་གི་ཐད་རང་གི་ལོངས་སྤྱོད་དབང་ཐང་ཆེད་དུ་སློབ་ཕྲུག་ཐོག་དྲག་གནོན་བྱས་པ་རྒྱབ་སྐྱོར་བྱས་པ་རེད་ཅེས་བརྗོད་འདུག་དེ་བཞིན་ཡང་གནད་དོན་དབྱེ་ཞིབ་པ་གཞན་ཁག་ཅིག་གིས་གོང་ཞུས་རྒྱ་ནག་གི་གློག་བརྙན་དེ་གིས་དེང་སང་རྒྱ་ནག་རྒྱལ་ནང་དུ་གཞོན་སྐྱེས་མང་པོ་ཞིག་འགྲན་རྩོད་ཇེ་ཆེར་འགྲོ་བཞིན་པའི་སྤྱི་ཚོགས་ཁྲོད། ཡིད་ཐང་ཆད་ནས་ལས་དོན་ལ་འབད་པ་མི་བྱེད་པ་གི་གནད་དོན་ཚབས་ཆེ་རུ་འགྲོ་བཞིན་ཡིན་པས། རྒྱ་ནག་གཞུང་ཕྱོགས་ནས་དེ་ཚོ་ལ་སེམས་ཤུགས་སྤར་བ་སོགས་ཀྱི་བཟང་ཕྱོགས་ཀྱི་ཤུགས་རྐྱེན་སྤྲད་ཐབས་ཤིག་ཀྱང་ཆགས་ཀྱི་ཡོད་པ་རེད་ཅེས་བརྗོད་འདུག་ཐེངས་འདིར་ང་ཚོ་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དེ་བཞིན་ཡུ་ཊུབ་བཅས་ཀྱི་བརྙན་འཕྲིན་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། རྣམ་པ་ཚོ་ང་ཚོ་བརྙན་འཕྲིན་ལས་རིམ་གཟིགས་པ་བཀའ་དྲིན་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།